ཨོ་ཚང་མ་ལོ། གོམ་པ་རྒྱབ་རྒྱབ་ཀྱི་ཤོག་ཁན་ཤ། ཨ་ནི་ཚང་མ་ལོ་ལ། ངའི་ཉིན་ཐོ་སི་ད་རང་ཡ་ཕེབས་པ་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། གལ་སྲིད་ཁྱེད་རང་ངའི་བརྙན་ཐུང་ལ་གསར་པ་ཡིན་པ་ཡིན་ན། འོ་ལ་ཨ་ནི་ཚོགས་ཞུགས་ལས་རང་ཚོ་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གྱིས། ངའི་མིང་ལ་ཚེ་རིང་སི་ཏཱ་ལབ་ཡོད་ར། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཡ་གཙོ་བོ་ག་ཡིན་ལབ་ན་ད། མ་ལོ་ད་འདི་ས་ཆ་འདི་ཡག་ཤོས་འགྲོ་རེད་ཤི་ཡ། གཞན་པ་ཚང་མ་འདི་ས་ཆ་ཁ་ཤས་ནག་ཁུང་འདི་ཁ་ཤས་ལ་ནི་དེ་ནས་མར་འཛེག་ས་རེད་ཡ་ཕོན། ཨ་ནི་ད་དེ་རིང་གི་ང་ཡི་ཤི་ནི་འདི་ཚར་ལ་བ། ད་ང་འདི་ཚར་མང་འཕྲད་གི་འདི་ར་མི་འདི་ཚོ་མཐོང་ཡིན་ན་གད་མོ་བྲོ་གི་འདུག་ཐུང་འདི་ང་མེན་ཁ་ཟས་ལ་ན། ཨ་ནི་ཡང་ད་ང་ད་ལྟ་ས་ཆ་ཁ་ལ་གུ་ཇ་རཱཏ་ཧི་མ་ནཱ་གར་ལ་ཡོད་རེད། ང་ཚོ་ཁྲོམ་ས་འདི་ད་ལྟ་ང་ཚོ་ཚོང་རྒྱག་ས་འདི་ད་ལྟ་གུ་ཇ་རཱཏ་ཧི་མ་ནཱ་གར་ལ་ས་ཆ་འདི་ནང་ལ་ཡོད་རེད་ཡ། ཨ་ནི་ད་ང་ཚོ་ད་ལྟ་ཚོང་ཁ་སང་ཉིན་གྱི་ཁྲོམ་ས་ཡབ་སི་མ་ཞིག་སྟོན་ཡོད་མ་རེད། ཁ་སང་ང་ད་ལྟ་ཉིན་མ་ཀར་སང་ཀ་རན་ཏི་གི་ཉིན་མོ་འདི་བི་ཌིའོ་དེ་ལ་བི་ཌིའོ་ནང་ལ་ཡོད་ར་ཡ། ཡིན་ནའི་ད་དེ་རིང་ང་ཁྲོམ་ས་ག་འདྲ་ཡོད་མེད་ཁྲོམ་ས་ཁོ་རང་ག་ད་ཁྲོམ་ས་རང་ག་ལ་བི་ཌིའོ་ཅིག་བཟོས་ཡིན་ར། ཨ་ནི་བི་ཌིའོ་རིང་པོ་ད་ཆགས་ཡིན་མི་བི་ཌིའོ་ཆགས་ཡིན་གི་ར། ཁྲོམ་ས་ག་འདྲ་ཡོད་མེད་ཨ་ནི་ཁྲོམ་ས་ཡི་ལ་ས་ཆ་ག་འདྲ་ཡོད་མེད་ཅིག་ཡོད་ར། ཨ་ནི་རོ་སྟོན་འོང་བསམ་སོང་། ཨ་མཉམ་དུ་ལ་ང་ཨ་ཅི་ནམ་རྒྱུན་ནས་གཟིགས་དེ་ངས་ཡ་ནམ་རྒྱུན་ནས་ངས་ཨ་ཅི་ཡུ་ཊུབ་གཟིགས་དེ་ངས་ཨ་ཁོ་རང་མཚན་ལ་དེ་རེད། རྣམ་རྒྱལ་བྷུ་ཊི་ཡ་from Gangtok Sikkim། ག་དུས་ནས་ཁོ་རང་ངས་ཨ་ཅི་བི་ཌིའོ་ད་ལྟ་བར་བླུག་རྒྱུ་ཚང་མ་ལ་མཆན་དུ་སྤྲད་དེ་ཡིན་རེད་ཡ། ཨ་ནི་ཁོ་རང་དང་པོ་ངས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཁོ་རང་གིས་ང་ལ་ཁ་ཚ་ཡིན་ལབ་ཟེར་ར། ཁྱོད་ཚོ་ཁྲོམ་ས་གི་ས་ཆ་ག་འདྲ་ཡོད་མེད་ཅིག་ཨེ་འདྲ་ག་ལ་བི་ཌིའོ་ཅིག་བཟོ་རོགས་བྱེད་ད་ལབ་ཟེར་ར། ཁོ་རང་གིས་ལབ་མཉམ་དུ་ལ་ང་རང་གིས་ཨེ་འདྲ་ཅིག་བསམ་འདོད་ད་ཁྲོམ་ས་གི་བི་ཌིའོ་ཅིག་བཟོ་དགོས་བསམ་འདོད་འདོད་ད་ར་ཡ། ཨ་ནི་འོན་ཕྱིན་ནི་ད་ང་དེ་རིང་ཁྲོམ་ས་ག་ཅིག་བརྙན་ཐུང་ཅིག་བཟོས་ཡིན་ར། ཨ་ནི་རིང་པོ་ད་ཆགས་མ་ཁ་རང་ད་ང་ཕར་འགྲོ་ན་ཁྲོམ་ས་བི་ཌིའོ་ཡབ་སི་ཡབ་སི་མ་ཤི་ད་སྟོན་ཡ་ར་ཡིན་མ་རེད་ཡ། ཁ་རང་ད་མི་འདུག་སུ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 ་ཡང་ཁ་ཤས་གླེང་ངེས་གླེང་ངེས་མ་འཕྲོད་ངེས་ཡོད་ད་ཡུ་ཊུབ་ནང་འོན་ཕྱིན་ནི་ཡ། ཨ་ནི་མཉམ་དུ་ལ་ཁ་ལ་ན་ད་དེ་རིང་ང་ཚོ་ཁ་ལ་ག་ནམ་རྒྱུན་ང་ཁྲོམ་ས་ཞེ་དྲག་འགྲོ་གི་མེད་ཡ། ཁ་ལ་ན་ང་ཚོ་ངའི་ཅོ་ཅོ་ང་ཚོ་འགྲོ་རེད་ཁྲོམ་ས་ལ་ཡ། ཨ་ནི་ང་ད་ཞེ་དྲག་འགྲོ་གི་མ་རེད། ད་དེ་རིང་ང་ཚོ་ཁ་དེ་རིང་ང་ཁ་ཤས་འགྲོ་ཡ་ལ་ན་ད་ང་ཚོ་དེ་རིང་25རེད་ཡ། 25ད་རྒྱ་གར་ཚེས་གྲངས་བྱས་ན་20ཏ་རིག་ང་ཚོ་ཏ་རིག་ལས་ར་26རེད་ཡ། ཨ་ནི་ཚེས་30ལ་ང་ཚོ་ད་ལྟ་འདི་སྒོ་རྒྱག་སྐོར་ཁྲོམ་ས་སྒོ་རྒྱག་སྐོར་ད་ར། ཨ་ནི་ཁྲོམ་ས་མི་འདི་སྒོ་ཕྱེ་དུས་དང་སྒོ་རྒྱག་དུས་ཙམ་པ་ག་དུས་ནས་ཡ་འདི་བྱེད་རེད་ལ། ཁ་ལག་རེད། སྒྲོལ་མ་མཚན་ལྡན་ལས་ར་ང་ཚོ་སྒྲོལ་མ་ཚར་སྒྲོལ་མ་21ཡ་ཚར་གསུམ་འདོན་ཚར་གསུམ་ཡིན་ན་སྒྲོལ་མ་21ཚར་གསུམ་འདོན་གྱི་ཡིན་ན་ཅིག་ཨིན་འགྲོ་ཅིག་བྱེད་རེད་ལ་ཟེར། ཨ་ནི་འོན་ཏེ་སྒྲོལ་མ་མཚན་ལྡན་འདི་ཡ་ང་ཚོ་ཁྲོམ་ས་སྒོ་རྒྱག་དུས་དང་སྒོ་ཕྱེ་དུས་གཉིས་ཀ་ལ་ཡ་ཨ་ནི་སྐྱོར་གྱི་རེད་ལ། ད་ད་ནང་ང་ཚོ་ཁྲོམ་ས་སྒོ་རྒྱག་ར་ཨ་ནི་འོན་ཏེ་སྒྲོལ་མ་མཚན་ལྡན་འདི་སྐྱོར་རེད་རེད། ང་ཚོ་ནང་མི་གང་ས་ཕར་འགྲོ་ཡ་རེད་ཡ། ཨ་ནི་འོན་ཏེ་ང་འགྲོ་ཡོད་ཞོར་ལ་ཨ་ནི་འདུ་བརྙན་ཐུང་ཅིག་བཟོ་དགོས་བསམ་ཟེར་ར། ཁྲོམ་ས་ག་ཅིག་མི་འདྲ་ཨ་ནི་ཁྲོམ་ས་གཡས་ས་ཆ་འགྲོ་ད་ཨ་ནི་ཁྲོམ་ས་འགྲམ་ན་ཟ་ཡ་ཛ་རི་བི་རི་དེ་འདྲ་ཡོད་ད། འོ་ནི་ངས་ཏིས་ཏིས་སྟོན་དགོས་ཁྱེད་ཚོ་ལ་ཡ། ཨ་ནི་འོ་ནི་བརྙན་ཐུང་མང་རིང་པོ་ཆགས་ཡི་མེད་གི་ད་བརྙན་ཐུང་ཐུང་ཐུང་ཆགས། ཨ་ནི་སྒྲོལ་མ་མཚན་ལྡན་སྐྱོར་ཏིས་ཏིས་སྟོན་གི་ར་ར། ཨ་ནི་ང་ཚོ་སྒྲོལ་མ་མཚན་ལྡན་སྐྱོར་ཨ་ནི་ད་ངས་ཕར་ལི་ར་ཨ་ནི་སྟོན་དགོས། འདེམས་སྐད་ཤི་ད་ཕ་ཡི་སན་སེཊ་རེད་དོ། སན་སེཊ་ག་འདི་ཡིན་ཅིང་། དེ་ང་ཚོ་འདི་གུ་ཇ་རཱཏ་ཧི་མ་ན་གར་རེད་ལེ། ཕ་ཡི་ད་ཀོམ་པི་ལེག་སི་འགྲོ་ཞོར་ཡ། འོན་ཏེ་ང་ཚོ་རྒྱུག་ཆུ་འདི་འགྲམ་ན་ཨ་ནི་ཚོང་ཁང་འདི་ཡོད་རེད་ཟ་ས་ཡ། འདིར་དེ་ན་མ་སྟེ་ཅོག་ལབ་དགོས་རེད། ལག་པ་ཕྱག་རྒྱ་བྱེད་དུས་ད། འདི་ཁབ་ཏུ་ར་ལ་ཡ་དེ། Tibetan ག་ལ་ཤ Tibetan Refugee Sweater Seller Association Himatnagar། འོ་འདི་རེད། ང་ཚོ་དེ་མེན་གེ་ཊི་འདི་རེད། ད་ངས་ནང་ལོགས་འགྲོ་ར་གཏོང་ཁྱོད་ཚོ་ལ། ནི་དེ་གེ་ཊི་ནང་དེ་འཛུལ་ར་ཡ། དང་ཤོས་འདི་ཡོད་དེ་དེ་ལ་ཡ་ང་ཚོ་སི་ཊི་རི་ཊི་ཝེན་ཌར་སི་འདི་ཡ། མོ་ཊ་ནང་ལོགས་ལ་ང་ཚོ་འདི་པ་ནི་པུ་རི་གོ་བི་མན་ཅུ་རི་ཡན་ད་ཁོ་རང་ཚོ་ཅི་ཡ། ནི་དེ་སི་ཁ་ལག་ཡོད་ར་ད། འོ་ནི་དེ་སི་ཁ་ལག་ལས་ར་ཧ་རམ་ཁ་ལས་རེད། འོ་ནི་བཙོང་གི་རེད་དེ་ལ་ཡ། ཨ་ནི་ཁ་ཅི་མུན་ཅི་ཟ་ཡ་རེད། འདི་ད་དེ། འདི་ད། དེ་ཟ་ས་ཨ་ནི་མང་པོ་རེད་དེ། དེ་ཟ་ས་ཡང་བསྡད་ས་བི་ཡོད་རེད་ཡ། འདི་ནང་ལོགས་ད་ལྟ་འདི་འདི་གཅིག་འདུག་ཨ། འདི་ནང་ལོགས་ང་ཚོ་ཟ་སར། ཁབ་ཏུ་ང་ཚོ་ཁྲོམ་ས་ཡོད་རེད། ད་ད་དེ་སི་ཊི་རི་ཊི་ཝེན་ཌར་འདི་རྫོགས་ཚར་ས། དེ་ནས་ད་སྟོང་པ་རེད་ཨ། ཁྱེད་ག་འདྲ་ཡིན། ཨ་ནི་དེ་ཡ་དེ་རེད། གསང་སྤྱོད་གསང་སྤྱོད། གསང་སྤྱོད་ད་ར་ཡ་གསང་སྤྱོད་ལ་སྒོར་མོ་སྒོར་མོ་ཙི་ཡོད་རེད། སྒོར་མོ་ཙི་སྒོར་མོ་ལྔ། Free, free. Free. ཨོ་ཚང་མ་ཨ་འདི་ད་ང་ཚོའི་ཁྲོམ་ས་ཨེ་འདུག་ཞུ་རེད་ཡ། ཨ་ནི་ངའི་ཁྲོམ་ས་ད་ལྟ་དེ་བརྙན་ཐུང་འདི་དགོང་དག་བཟོས་ར། ཨ་ནི་འོ་འདི་གཡས་གཡོན་དེ་ཚོ་ཡག་པོ་ཞེ་དྲག་མཐོང་གི་མི་འདུག་ཡ་ཡ། ཨ་ནི་དགོང་དག་ལ་ང་ཚོ་ཁྲོམ་ས་ཨེ་འདུག་ཞུ་རེད། དར་ཆ་དེ་ཚོ་དཔེ་སྙིང་རྗེ་པོ་ད། ཨ་ནི་གློག་དེ་ཚོ་དཔེ་སྙིང་རྗེ་པོ་ཡོད་རེད་ཡ་དགོང་དག་མཚན་ལ། ཨ་ནི་ད་ངའི་ཁྲོམ་ས་ཡི་ཅིག་བརྙན་ཐུང་ཡོད་དེ་བཟོ་བསམ་སོང་། ད་ཡིན་ནའི་ཕར་ལས་ར་ཨ་ནི་ང་བདེ་པོ་བྱུང་མ་སོང་། མི་ད་མི་མང་པོ་ཡོད་ར། ཨ་ནི་མི་ཁྲོམ་བརྙན་ཐུང་ནང་ད་བདེ་པོ་བརྙན་ཐུང་ནང་སླེབས་ན་བདེ་པོ་མ་བྱུང་མཁན་དེ་འདྲ་ཡོད་ར། ད་འོང་བྱས་ནས་ང་བདེ་པོ་བྱུང་མ་སོང་ཡ། ཨ་ནི་འོ་འདི་ད་ང་ཁྲོམ་ས་ཅིག་བརྙན་ཐུང་འདི་འདི་རང་འགྲོ་རེད་ཤག་ད་ཁྲོམ་ས་ལ་ཞེ་དྲག་ཞེ་དྲག་རྒྱག་རག་མ་སོང་། ཨ་ནི་ཁྲོམ་ས་ཡིན་ཡ་ད་ངས་ཅིག་རྒྱག་རྒྱག་ཡ། ཨ་ནི་འགྲོ་ཞུ་རེད། ད་ཁྲོམ་ས་ནང་ཚོང་ཁང་17་ཞུ་རེད་ཡ། ཨ་ནི་འོ་འདི་ད་ཨེ་འདྲ་འགྲོ་ཞུ་རེད། འདི་གཞན་པ་རྒྱག་རག་མ་སོང་། དགུང་ཡང་ཁ་བོ་ཞིག་མཐོང་འདུག་ཏིས་ཏ་མཐོང་འདུག་དེ་ཟམ་པ་རེད་ཡ། དེ་ཁ་སང་ངའི་ཀེ་ནལ་ཕྲོན་ཊི་ཅིག་དེ་ཟམ་པ་འདི་རེད། ད་འདི་ང་ཚོ་ནང་ལ་ཡ་དེ་བྱེད་ཡོད་རེད། ཁ་ལོ་རེད། སྒྲོལ་མ་སྐྱོར་དེ་ཡོད་རེད། སྒྲོལ་མ་དེ་ནང་ལ་ཡ། ང་ཚོ་ཁྲོམ་ས་འདི་རེད། So this is our Trongsa from here. འདི་ལ་དེ་སྒྲོལ་མ་འདི་སྐྱོར་རྒྱུ་རེད། དེ་ཡང་ང་ཚོ་ཆུ་ཚོད་11་འགྲོ་ཡི་ཟེར། ད་དེ་ཚང་མ་སྒོ་རྒྱག་ས་ཤག་ང་ཚོ་ཡ། དེ་ལ་གཅིག་རང་ཞིག་འདུག་ད་འོ་དེ་སྟབས་ཡ་སི་ཡ། གཅིག་རང་ཞིག་འདུག་འོ་དེ་སྒོ་རྒྱག་གི་རེད་ཤག་ད་འདི་ཟ་ག་འདྲ་རེད་ལེ། ང་ཚོ་ཁོ་གཉིས་ག་འདྲ་ནི། འོ་འདི་ཟ་ག་འདྲ། Definitely everyone is close. གཅིག་ཡོད་གི་དེ་ཡ། གཅིག་ཡོད་གི་དེ་ཡ་མི་འདུག་འགྲམ་འདི་ལ་ཡ། གཅིག་འདུག་དོ་དེ་འགྲོ་དེ། དེ་ག་འོ་ནི་གཅིག་རང་ཞིག་འདུག་ད་འོ་དེ་བཟོ་ཡིན་ས་ག་ལ། འདྲ་ཤ་ཕ་གི། Chinatown. Chinatown. आप नेपाल के हो क्या? हाँ? तिब्बत। तिब्बत। यार, नींबू रख देना। ཨོ། གང་ལས་ཞིམ་ལོ་དེ། ཡི་ག་ཞིམ་ཚོ་ལྟ་དེ། ཡིག་ཚ། ཁྱོད་རང་ཡིན་ས་ལོ། ཁྱོད་རང་ལག་པ་གཞན་པ་དེ་ཡིན་ས། ཙུ་བ་ལེ། ཨེ་ཞེས་གཉིས་ཀ། གཞན་མ་ས་ག་སྐྱེ། Is that okay? One good shot, Lisa. མ། कितना खाएगा? ये तो कैसे जाएगा?